ད་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་ཁ་སང་དེ་མུ་མཐུད་ནས་ཡང་ཧ་ཅང་དགའ་བའི་ད་ཇག་པ་རྒྱབ་པ་འདི་ཚོ་མུ་མཐུད་ནས་མར་བཤད་ཡིན། ད་དེ་དེ་རིང་ངས་ད་ཕར་ཞུ་མཐུད་ཞོག་གི་ཡིན། གང་བསྡུས་བསྡུས་ཤིག་མར་བཤད་ཐུབ་ཡས་ཐབས་ཤེས་བྱེད་ཀྱི་ཡིན། ད་དེ་དུས་ང་ཚོ་ངས་ཁ་སང་ཞུས་ནང་བཞིན་ང་ཚོ་གྱོང་སུ་སུ་ལ་རག་རེད། ཁེ་ཞིག་སུ་ལ་རག་རེད་ཟེར་དེ་ཡིན། ཁེ་སུ་ལ་རག་རེད་ལབ་ཡིན་ན། ཁེ་དེ་ད་ད་ལྟ་ང་ཚོ་གལ་སྲིད་ཁ་སང་ངས་ཞུས་པ་ནང་བཞིན་ཨ་ནི་སྒོ་རི་ཀེམ་གྱི་ཇག་པ་ཨ་ནི་རྟ་ཞུ་རོགས་ཟེར་དེ་ཨ་ད་མཚོ་ཆེན་རྫོང་དང་ད་འབྲོག་པ་བྱང་མ་དེ་ཚོ་ཇག་པ་ཞུ་བྱས་ཨ་ནི་ཧ་ཅང་དགའ་བ་མགྱོགས་པོ་མགྱོགས་པོ་འབོད་དགོས་བྱུང་རེད། ད་དེ་ཕན་ཐོགས་ཡག་པོ་བྱུང་རེད། བྱས་ཙང་ཀ་ཁོང་ལ་ཨ་ནི་བོད་གཞུང་གི་ཨ་ནི་གཟིགས་གསོལ་དེ་འདི་གནང་རེད། སྒེར་རྩེ་དཔོན་བྱེད་ཆོག་ཡས་ཀྱི་རིམ་བཞིན་གྱི་ད་གོ་གནས་གནང་བྱས་དེ་ཁོང་མི་རབས་ལ་ཁེ་བཟང་བྱུང་རེད། སྒེར་རྩེ་དཔོན་དེ་ཕྱག་ལས་ཡག་པོ་གནང་ཙང་ཨ་ནི་ད་ལྟ་ད་59་གོ་སྔས་མ་སྔས་མ་ངས་ཅིག་བཤད་ཡིན་པ། ང་ཚོ་མངའ་རིས་ནང་འབོད་མཁན་དང་པོ་དེ་རེད། བྱས་ཙང་སྒེར་རྩེ་འདི་བྱས་དེའི་རྒྱུད་པ་དེ་ཚོ་ད་ལྟ་བླ་མ་གཉིས་རེ་གསུམ་རེ་བྱས་ད་ལྟ་སྦིར་དེ་བཞུགས་འདུག་དེ་ཚོ་ཕན་ཐོགས་ཡག་པོ་བྱུང་རེད། ད་དེ་ད་མདོར་བསྡུས་བྱས་ད་དེ་ནི་གི་ལིག་སེ་ཁུལ་ལ་ད་ལྟ་ད་ཧ་ཅང་དགའ་བ་འགྲོ་མ་བཅུག་བྱས་བཀག་མཁན་གྱི་ད་ལྟ་མགར་ནག་ཡེ་ཤེས་བཟང་པོ་ཤོག་ཁག་དེ་གི་དེ་ཚོ་ལ་ཅིག་དཔོན་འགྲོ་ཅིག་ཡང་དངོས་གནས་བྱས་ན་ཧ་ཅང་དགའ་བ་ལམ་ཁར་མ་བཏང་བྱས་བཞག་པ་གི་ཉེས་པ་བཏང་དགོས་རེད། དེ་གི་ཡང་ཁོ་ཚོས་བྱས་རྗེས་འདྲ་བོ་ཞེ་པོ་བཤད་ཡིན་པ་ར། ཨ་ནི་གཞུང་གི་ཅིག་གོ་གནས་འདྲ་བོ་སྤྲད་བྱས་ཡང་ལིག་སེ་དང་ཆོས་འཁོར་ཁུལ་དེ་ལ་ཁོ་གོ་གནས་ཅིག་རག་བྱས་དགའ་ཆེན་འདྲ་བོ་འཁྲབ་ཀྱི་བྱུང་འདྲ། དེ་ལྟར་ན་མགར་ནག་ཡེ་ཤེས་བཟང་པོ་ཟེར་གི་དེ་ཇག་པ་རང་བརྒྱབ་བྱས་བསྡད་དེ་དེ་ཚོང་དེ་59་ལོ་དེ་ཨ་མདོ་སྒོ་བཀྲ་ཨ་ནི་དེ་ད་ལྟ་འབའ་བ་གནམ་ལ་དགུ་པའི་ནང་དེ་ལ་བསད་བཞག་རེད། ཁོ་བྱས་བྱས་ཁོ་དེ་ད་དེ་བྱུང་དེ་ཀླུ་མོ་ཐང་ལ་སོགས་བོས་བྱས་ད་60་ཐམ་པའི་ལོ་བོས། ཨ་ནི་དེའི་གི་ད་ལྟ་འབའ་བ་ཡེ་ཤེས་དང་ཁ་མཐུན་བྱས་མི་སྐྱབས་བཅོལ་ཡོང་མཁན་དེ་ག་རེ་ཡོད་པ་རྒྱུ་དེ་ཚོ་ཕོག་གླགས་མ་བཀལ་ན་བསད་བྱས་བྱས་འོ་ད་དེ་ད་བྱུག་བྱུག་དེ་ཁོ་རྡོར་དཔལ་ལྡན་ལ་སླེབས་འདུག་ཡང་རྡོར་དཔལ་ལྡན་ལས་ད་ལྟ་ང་ཚོའི་ཁྲི་པ་བླ་མ་སྐྱོང་བ་དེ་སུས་སྐྱོང་མིན་དེ་ཧ་གོ་གི་མ་རེད། ད་ལྟ་གསལ་པོ་ཡོད་མ་རེད། ད་ཁ་ཤས་ཁ་ཤས་ཁོ་དེ་འདྲ་རང་བྱས་མི་དེ་གས་ད་དེར་ཁོ་ཁེ་བཟང་རག་རེད། ཁ་ཤས་དེ་རག་རེད། ད་དེ་ནི་ཁེ་བཟང་དེ་ག་རེ་བྱས་ཟེར་ན། ཧ་ཅང་དགའ་བ། ཁ་སང་ངས་ཞུས་པ་ནང་བཞིན་རེད། བྱིའུ་ཀྲང་ནི་མགྱོགས་པོ་མགྱོགས་པོ་འབོད་དགོས་བྱུང་རེད། བོད་འགྲོ་དུས་ཀྱི་ཅ་ལག་ཚང་མ་དེ་འོག་ནས་བཅོམ་བཞག་ཁྱེར་མ་ཐུབ་ཙང་ཅ་ལག་དངོས་པོ་ག་རེ་ཡོད་མེད་དེ་ཐོ་དེ་འདྲ་ང་ལ་རྙེད་མ་སོང་། ཨ་དེ་དུས་ལྷག་བསྡད་པ་དེ་ལུག་ཁྲི་གཅིག་བྱས་གཡག་1000་བྱས་རྔ་མོང་100་བྱས་རྟ་ཡང་ག་ཆེན་བྱས་དེ་ལྷག་རེད། ད་ཡར་ཐོག་དེ། དེའི་རྒྱུད་ཀྱི་མི་སེར་དེ་ཚོ་ད་ང་ཚོ་མངའ་རིས་ནང་སྟོད་ཀྱི་མི་དེ་ཚོ་བདག་པོ་བརྒྱབ་བྱས་ད་ཚོ་རྒྱུ་ཤོར་ཏེ་ཡིན་ན་ཧ་ཅང་དཀའ་བའི་ཁྱེར་མ་ཐུབ། དེ་ཚོ་གཅིག་བདག་པོ་རུ་བརྒྱབ་བྱས་རེ་བ་རུ་གང་ཚང་བརྒྱབ་བདག་པོ་ལྷོད་ལྷོད་ཅིག་བརྒྱབ་ཐུབ་ཀྱི་ད་ཧ་ཅང་དཀའ་བ་ཕ་ལ་དྭགས་ནས་ཕར་ཕྱིན་ཚར་བ་དང་ད་ང་རང་ཚོ་འདི་ཡོད་པ་སྔ་མ་གཏམ་དཔེ་ཞིག་ཡོད་པ། ཨ་ནི་གྲྭ་པ་ཐུག་དུས། ཨ་ནི་མགོ་དེ་མར་སྒུར་སྒུར་བྱས། ལག་པ་དེ་ཐུང་ཙམ་ཕྱིན་བྱས་ཨ་ནི་ཕ་ཕུ་ཐུང་ནང་ལ་བཅུག་སྟེ་བསྡད་ཟེར། དེ་ནང་བཞིན་བྱས་བྱས་མངའ་རིས་སྒར་དཔོན་དང་ད་དེ་རིགས་ཀྱི་གསེར་དཔོན་དང་གཞུང་སྐྱོང་དཔོན་ད་བོད་གཞུང་བཀའ་བཀོད་ཤེས་བྱ་ཡོང་བཞག་ཟེར། ལག་པ་ཐུང་ཐུང་བྱས་སྐད་མཁན་འཇོན་ཡོད་མ་རེད། ད་ཡིན་ན་ཏང་གིས་ག་རེ་བྱས་ཟེར་ན། ཧ་ཅང་དགའ་བ་མ་ཕྱིན་ཆ་ཚང་བྱས་ཟེར་དུས་ཀྱི་ཁོ་ཚོ་དེ་བཏང་བྱས་དེ་ཧ་ཅང་དགའ་བའི་གཡུག་བཞག་ཀྱང་རེད་མ་གཏོགས་ཁྱེད་ཚོ་ག་ནས་བདག་ཡོད་ཅེས་རེ་རེ་བྱས་ཞིབ་འཇུག་བྱས་ཕོག་ཕྱིན་པ་རེད། ཕོག་བྱས་བྱས་ད་དེ་སྒར་དཔོན་དང་ཨ་ནི་ད་ཞབས་ཕྱི་ག་རེ་ཡོད་དེ་ཁོ་ཚོར་བྱས་བྱས་མི་སེར་ཚོ་དབྱར་ཁ་དུད་འགྲོ་བསྐྱལ་བའི་གི་དཀའ་ངལ། ཨ་ནི་ད་ད་དུང་རླུང་རྟ་རྒྱུག་ནས་རྟ་ལྕག་མ་བོར་སོ་རྐུབ་རྟ་ལྕག་མ་བོར་བྱུང་བྱས་སྤྲང་པོ་སྤྲང་རྐྱང་རང་བཟོས་བྱས་དེ་ལྷག་རེད། ད་དེ་འདྲ་གི་དེ་བྱུང་རེད། ད་དེ་ནི་ཁེ་བཟང་ཅིག་ག་རེ་བྱུང་ཟེར་ན། ང་ཚོ་བོད་འགྲོ་ག་ཚོ་མི་མགྱོགས་པོ་མགྱོགས་པོ་ཅིག་ག་ཡིན་ཙང་བོད་ཀྱི་ར་ལུག་སྐྱོ་བ་ཚང་མ་རི་ཁུ་ཀྱོག་ཁུ་ཀྱོག་བཞག་བྱས་གཡུག་བྱས་ད་སྤྱན་ཀུན་དེ་ཟེར་ན་མ་གཏོགས་གཞན་དེ་ཨོ་ཞུ་ཁུ་ས་བཞག་བཞག་དེ་མ་བསྡད་བྱས་པ་རེད། ད་གཞིས་ཀ་རྩེ་གི་དམག་མི་ཡོད་མཁན་ཚོ་གི་ཚང་མ་ལ་ད་ ལྕགས་ལ་ཡོད་ན་མེད་ན་གར་གང་ཚང་ཁོ་ཚོ་གི་མ་དེད་ཕྱིན་པ་རེད། ད་དེ་འདི་རེད། ང་ཚོ་བྱས་ཇ་བོ་ཐུང་ཐུང་ལག་པ་ཐུང་ཐུང་། ད་མི་སེར་ཐུང་ཐུང་གི་ལག་པ་དེ་རིང་དུ་ཤུགས་ཆེ་དུ་མགོ་དེ་ཡ་ཐོག་ཅེས་ཟེར་མཁན་ནང་བཞིན་བྱས་བྱས་ད་ང་ཚོ་གྱོང་རག་སྟངས་གོ་དེ་འདྲ་བྱས་རག་རེད། ད་དེ་རིགས་ཀྱི་ངར་དཀར་པོ་གི་ཕྱག་མཛོད་ཁ་སང་ངས་བྱིའུ་ཀྲང་བསད་རེད་ཟེར་རེད། དེ་རེད། བྱིའུ་ཀྲང་བསད་དུས་ཀྱི་དེ་དུས་ཕྱག་མཛོད་མཉམ་པོ་ལྟ་ཅི་བྱིའུ་ཀྲང་ཁོ་ཚོ་ཕོག་ཅིག་ཁྲིད་དུས། ད་དེ་ཁྲི་རྩེ་དེ་ཤོར་འདུག་ག་ཇུ་ལ་ཡང་ང་ཚོ་བང་ཆེན་བཏང་བྱས་ཨ་ནི་ལ་དྭགས་ཀྱི་ད་དེ་དཔོན་པོ་དང་ད་རྒྱལ་པོ་དང་དེ་རོགས་པ་བྱས་བྱས་ཁྲི་རྩེ་ཚུར་རག་རེད། ཁྲི་རྩེ་ཚུར་ཁྱེར་བྱས་ལོག་འོང་དུས་ཀྱི་ཨ་ནི་མི་སེར་ད་ལྟ་ད་དེ་མི་སེར་ཟེར་མཁན་སྡེ་ཁག་ཞིག་ཡོད་རེད། དེ་མི་སེར་དེ་སྡེ་ཁག་དེ་གི་ད་ཅི་ག་ཚོད་ཁོ་རང་སྡེ་བ་གཞུང་གི་མི་སེར་རང་དེ་ད་ངར་དཀར་པོ་ནང་ད་མི་སེར་དངོས་གནས་གཡོག་པོ་རྒྱུག་མཁན་ཡོད་ན་མེད་ན་ཅིག་མི་སེར་ཟེར་ཡང་ཆོག་པ་རེད། ཁོ་གི་ཕེབས་བསུ་ཡག་པོ་ཞིག་ཞུ་ཐུབ་མི་འདུག་བ། བྱས་ཙང་ཨ་ནི་དེ་མི་སེར་གི་ད་འགོ་བ་དེ་ལ་ཨ་ནི་རྟ་ལྕག་ག་ཚོད་50་ཐམ་པ་ཞུས་རེད། ད་མི་སེར་གི་ལོ་རྒྱུས་དེ་ཕལ་ཆེར་བྱས་ན་ད་ལྟ་རྡ་རམ་ས་ད་ལྟ་ང་ཚོ་ཞིག་ཡོད་བ། དབྱངས་སྐྱིད་ཡོད། སྲིང་དབྱངས་སྐྱིད་ཡོད་བ། ལས་བྱེད་འདེམས་ལེན་དང་ཨ་ནི་འོས་བསྡུ་གི་ད་ལྟ་དྲུང་ཆེ་སྲིང་དབྱངས་སྐྱིད་ད་དེ་གསལ་པོ་ཞིག་བཤད་ཡོད། ཁོ་ཚོ་མི་སེར་གི་རེད། དེ་མོ་རང་ང་ད་ཆུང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 ་རེད། རྒྱ་གར་སྐད་རེད། མོ་པ་ཨ་མ་གཉིས་ཕལ་ཆེར་ཡོད་གི་རེད། པ་ཨ་མ་གཉིས་ཆ་ད་ཁོ་ཚོ་གི་མི་སེར་དེ་ཕལ་ཆེར་འབུམ་སྐོར་ཅིག་མང་པོ་ཡོད་རེད། དེའི་གྱོང་ཁྱེད་རྟ་ལྕག་ར་བ་གྱོང་གཅིག་རག་ཕྱིན་པ་རེད། ད་ང་ཚོའི་དུས་དེ་སྔར་དམག་དེ་ཚོ་གཡག་དང་ར་ལུག་ཏེ་ཏེ་ཏེ་ཐུབ་པ་དེ་ཚོ་ཕ་ཡུལ་ཤར་རྒྱག་ལོག་ཕྱིན་པ་རེད། ད་མང་པོ་ཅིག་ལོག་མ་ཐུབ་བྱས་ཨ་ནི་འཐོར་འདུག་བ། དེ་འཐོར་འདུག་བ། ད་དེར་མི་མང་པོ་ཞིག་ཅིག་ཆོས་ཐོག་ཕྱིན་འདུག་ཨ་ནི་བོད་གཞུང་གི་འགྲོ་སྟངས་དེ་ཁྲལ་དེ་ལོ་ལྟར་གྱི་འདུག་ལ། མ་འདྲ་ད་ག་རེ་ན་ཁྲལ་གང་ཡོད་དེ་ལུགས་དུ་དེ་བསྡུ་མ་ཐུབ་བྱས་ཨ་ནི་མི་མང་པོ་ཆོས་ཐོག་ཕྱིན་འདུག་ཆོས་ཐོག་ཕྱིན་པ་དེ་གསལ་པོ་ག་རེ་འདུག་ལབ་ཡིན་ན། 1949། ཨ་ནི་ས་གླང་ཟླ་བ་དྲུག་པའི་ཚེས་3་ཉིན་མོ་དེ་ལ་གི་བསམ་གླིང་རྫོང་དཔོན་གྱི་ཨ་ནི་འབྲས་ལྗོངས་ཀྱི་ཨ་ནི་བློན་ཆེན་ལ་ཕྱག་བྲིས་ཤིག་བཏང་གནང་འདུག་ཨ། ཕྱག་བྲིས་ཕུལ་བའི་ནང་དེ་ག་རེ་འདུག་ཟེར་ན། ཨ་ནི་ཧ་ས་ཀ་བའི་ཇག་པའི་སྐབས་ལ་ཨ་ནི་བཅོམ་བྱས་ང་ཚོ་མི་སེར་ཨ་ནི་བོད་གཞུང་གི་མི་སེར་མང་པོ་ཞིག་གྱོང་ཞིག་རག་བྱས་ཨ་ནི་འཐོར་བྱས་འཐོར་རྐྱེན་ཕྱིན་པ་རེད། ད་ད་ལྟ་ཁྱེད་རང་གི་འབྲས་ལྗོངས་ལ་ཨ་ནི་མི་རེ་རེ་བྱས་ནས་མིང་ཐོ་འདུག་ག་ཨ་ནི་དེ་པ་ཕ་ཨ་མ་ད་དེའི་སྤུ་གུ་དེ་རིགས་བྱས་བྱས་མི་78་འབྲས་ལྗོངས་ལ་ཡོད་རེད་འདུག་ཟེར་འདུག་དེ་ཨ་ནི་བོད་གཞུང་གི་ཨ་ནི་ཆབ་འབངས་ཀྱི་མི་ཡིན་ཙང་ཨ་ནི་ཁོ་ཚོ་འབྲས་ལྗོངས་ཀྱི་རྗེས་མ་རྒྱ་གར་གྱི་ཚོང་པ་ཡོང་མཁན་གྱི་མཉམ་པོ་ལ་ཚུར་ལོག་རོགས་གྱིས་བྱས་ནས་49་གི་ལོ་དེ་ཕྱག་བྲིས་དེ་གནང་འདུག་ག་དེ་ཡིག་ཆ་དེ་ཚོ་ད་ལྟ་National Archive ཟེར་མཁན་དེ་ལ་ཡིག་ཆ་དེ་ནང་ལ་གསལ་པོ་ཡོད་འདྲ། བོད་ཡིག་དེ་ངོ་མ་དེ་འདི་ལ་ཕྱག་བྲིས་དེ་ཕྱག་བྲིས་ཀྱང་ཀྱང་རེད་འདུག་ག་འོ་བྱས་ཙང་དེ་ཨར་ཀེབ་དེ་ལ་བྱས་དེ་ངའི་གྲོགས་པོ་གཅིག་གིས་སྔས་མ་དེ་ལ་ཅིག་འདུག་བྱས་གསལ་པོ་བྱུང་། ད་དེ་དེ་བཞིན་གྱི་ཨ་ནི་དེ་འདིར་མི་སེར་མང་ཆེ་དེ་ད་ལྟ་འདིར་ཤང་ཙེ་ཁུལ་ནས་ཤང་ཙེ་པ་བ་111་ད་དེ་བུ་མི་མིན་འདུག་བྱས་ཙང་ཤང་ཙེ་ཁུལ་དེ་དེ་གང་གང་འཚམ་གྱི་དེ་ཉུང་དུ་ཕྱིན་བོད་གྲོང་བྱུང་འདུག་བ། ད་དེ་ནང་བཞིན་གྱི་ད་ལྟ་ཡང་ཁོ་ཚོ་གི་བསམ་གླིང་རྫོང་གི་རྫོང་དཔོན་གྱི་ཕྱག་བྲིས་གཅིག་ཡང་ང་ཚོ་གླིང་མི་ལ་ཕྱག་བྲིས་གནང་འདུག་བ། ད་དེ་ལོ་དེ་ངས་ཏག་ཏག་དྲན་མ་སོང་། ཕལ་ཆེར་48་49་ཞིག་རེད། དེ་ལ་གི་ཨ་ནི་ད་ཡང་མི་དེ་ཚོ་འཛིན་བྱས་བྱས་མིང་ཚང་མ་བྱས་པ་ཞིག་ཨ་ནི་གླིང་མི་ལ་བོས་ཕྱིན་ཤག་ད་བསྡད་ཤག་དེ་མི་48་ད་དེ་ཚོ་ཁྱེད་རང་ཚོ་ལོག་རོགས་གྱིས་བྱས་བྱས་དེ་དང་དེ་ཕྱག་བྲིས་ཕུལ་འདུག་བ། ད་དེ་ནི་གི་བྱས་ཙང་ང་སྔས་མ་2001་ལོ་དེ་དཔལ་འབྱོར་ག་ཚོད་འཆར་འགོད་ལས་ཀ་བྱེད་སྐབས་ང་ཚོ་མ་ཞིབ་འཇུག་ཞིག་འགྲོ་བའི་སྐབས་ལ་མི་འབོར་ཞིག་སྤྲད་ཅིག་འགྲོ་སྐབས་ད་ལྟ་ང་ཚོའི་ཀོལ་ཀ་ལ་གི་རྒྱའི་རྒྱ་ཤོག་འདུག་བ། གྲོང་སྡེ་དེའི་ནང་དེ་ལ་ཧོར་གོང་རྒྱུད་ནས་མི་ག་ཆེན་བོས་འདུག་བ། ཧོར་གོང་རྒྱུད་མི་དེ་བོས་ཀྱི་ང་རྒན་གོག་གཉིས་ཐུག་སོང་། དེ་རྒན་གོག་གཉིས་ངས་ཞིབ་འཇུག་བྱེད་ག་འགྲོ་དུས་མི་འབོར་དེ་རེད། རན་ཌམ་ ཨ་ནི་སར་ཝེ་བྱེད་གར་ཕྱིན་པ་རང་ང་ཚོ་བྱེད་དུས་དུས་རྒན་གོག་གཉིས་དེ་ཨ་ནི་ཁོ་ཚོ་དགོས་ཡོད་མཁན་གྲས་ཡིན། ཁོ་ཡང་རོགས་པ་ཅིག་རྒན་གོག་གཉིས་དེ་སྤུ་གུ་དང་མི་འདུག་གཞན་དག་འདུག་དེ་ཚོ་ང་ཚོ་ཚ་བོ་དེ་ཚོ་ཡིན་ཟེར་འདུག་ག་རེ་བྱས་དགོས་ཡོད་པ་ཟེར། སྔས་མ་ནས་ས་ཨ་ནི་ཧ་ཟེ་ག་བའི་གི་ཚང་མ་ར་ལུག་གང་ཡོད་དེ་ཧ་ཟེ་ག་བའི་ཕོགས་ཕྱིན་པ་རེད། དེ་ནས་ནི་གཡོག་པོ་རྒྱུག་པ་ཚོ་ལ་ནི་ཨ་ནི་རྒྱུ་མང་ཆེ་ཕོགས་ཟེར་གི་ཉུང་ཉུང་ཅིག་མ་གཏོགས་མེད་དུས་དེ་སོ་སོ་སོས་བདག་པོ་རྒྱབ་བསྡད་ཀྱང་དེ་བདག་ང་ཚོ་མེད་ཚེ་གླེ་མིར་ཕྱིན་པ་ཡིན། གླེ་མི་གཡོག་པོ་དེ་དེ་ནི་ཁྱོ་ག་དེ་ཁ་ཐུག་སོང་ཟེར་སོང་མོ་དེ། དེ་ནི་ཨ་ནི་59ལོ་དེ་རླུང་རྟ་རྒྱུག་བྱས་ཏེ་ཨ་ནི་ཧོར་སྤྱི་ཁྱབ་རྒྱལ་པོ། ཧོར་སྤྱི་ཁྱབ་རྒྱལ་པོ་བོད་ཡོང་དུས་ཀྱི་ཨ་ནི་དེ་ཐུག་བྱུང་། ད་ང་ཚོ་བོད་དང་གཅིག་པ་རེད། སྔས་མ་ཁྱེད་རང་ཚོ་སྔས་བྱས་པ་རེད། ད་ང་ཚོ་མཇུག་ལ་ལོ་ཁ་ཤས་མཇུག་ལ་ཡོང་བ་གཅིག་པ་རེད། ད་ང་རང་ཚོ་ཇོ་ཤཱཀ་ཡེ་ཤེས་ནོར་བུ་གི་འབངས་མི་སེར་གཅིག་པ་ཡིན་ཙང་མ་མཉམ་པོ་ལ་འགྲོ་བྱས། ཨ་ནི་སྐུ་ཚོགས་དེ་ནི་མ་བྱས་ག་ལེ་ག་ལེ་མ་ཚེ་འདི་བོ་ནི་བྱས་དེ་ད་ལྟ་གོ་སླེབས་འདུག་ག་ད་ལྟ་ཀོལ་ག་ལ་ཀོལ་ག་སླེབས་སོང་། མོ་རང་ག་ནང་འགྲོ་ཅིག་ཅིག་འདུག་ཨ་ནི་ཇོ་ཤཱཀ་ཡེ་ཤེས་ནོར་བུ་གི་ཨ་ནི་བས་དེ་ད་མི་སེར་སྤོ་རུ་ཅིག་ཁྲེལ་མ་ཅིག་ཅིག་ཅིག་དཀའ་ངལ་ད་ཞེ་དྲག་རེད། ད་ཡིན་ན་འབངས་མི་སེར་མ་གཏོགས་ཅིག་ད་ད་ལྟ་སྐྱིད་པོ་ཡོད་ཅིག་མིག་མཐོང་ནས་ཁོ་རྒན་གོག་རྒན་གོག་རེད་འདུག་བྱས་ཙང་དེ། དེ་འདྲ་བྱས་ནས་གྱོང་རག་བྱས་ཆོས་ཐོག་འགྲོ་མ་བྱུང་འདུག་ད་ད་ལྟ་སྒང་ཏོག་ལ་དཔེར་ན་ང་དེ་བྱས་ང་དེ་འདྲ་འགྲོ་སྐད་ཆ་གང་བྱུང་མང་བྱུང་བཤད་འགྲོ་གི་ཡོད་རེད། བྱས་ཙང་སྒང་ཏོག་ལ་ད་ལྟ་ང་ཚོས་འདི་འདུག་བ། ལ་དྭགས་སབ་དར་ཟེར་མཁན་ཕྱུག་པོ་ཞིག་འདུག་བ། ཁོ་གཉིས་ཁྱོད་ག་ནས་ག་ནས་བྱས་རེད་ཟེར་དུས་དང་པོ་ཁོ་མངའ་རིས་ཡིན་ཟེར། མངའ་རིས་ནི་མངའ་རིས་ག་ནས་རེད་ཟེར་ནས་ད་ང་མངའ་རིས་ལ་དྭགས་ནས་རེད། མངའ་རིས་འདི་བྱས་ལ་དྭགས་ནས་སླེབས་བྱས་ལ་དྭགས་ནས་ཡིན་ཟེར་དུས་བྱས་ཙང་བྱས་དུས་ཀྱི་ཁོ་དངོས་གནས་བྱས་ན་ཤང་ཚ་ཁུལ་ནས་བོད་ཡོང་མཁན་ཅིག་བྱས། ད་ཕར་ལོག་ཤོག་ཟེར་དུས་ཀྱི་ཞེ་ཐག་ཆོད་བྱས་ཕར་ཡང་རྐུབ་ལ་བལྟས་ཀྱང་རང་ཡིན་བསམ་བྱས་ཁོ་ཚོ་ལ་དྭགས་ཡིན་ལབ་བྱས་བལྟས་བལྟས་མེད་དེ། ག་ཅེ་བོད་ལོག་པ་དེ་འདྲ་ལོ་རྒྱུས་མི་འདུག་ད་དེ་གསལ་ཆོག་འདྲ་བྱས་ན་དེ་ད་ཞིབ་འཇུག་བྱེད་མཁན་ལོ་རྒྱུས་ཞིབ་འཇུག་བྱེད་ལ་ཕན་ཐོགས་མ་གཏོགས་གཞན་རྙིང་པ་ལ་ལོ་རྒྱུས་རྙིང་པ་ལ་འགྲོ་ལག་ས་ཡོད་མ་རེད། ངས་བཤད་ཡི་དེ་ད་ཅིག་ལོ་རྒྱུས་ཞིབ་འཇུག་བྱེད་མཁན་དེ་འདྲ་ལ་ཕན་ཐོགས་ཡོང་ང་བསམ་བྱས་ད་དེ་ཡིན། ད་ང་ཚོ་བྱས་ཙང་ཧ་ཟེ་ག་བའི་གི་ཞིབ་འཇུག་བྱེད་མཁན་ཡིན་ན་ག་ལ་གང་འཚམ་ཅིག་རྙེད་ཡི་ཡོད་རེད་དེ། ཞུ་ཡས་དེ་ཡིན། ཨོ་ད་དེ་ཧ་ཟེ་ག་བའི་ཞུ་དེ་དེ་རིང་ཅིག་ཏོག་ཡིན། ཨ་ནི་ད་ཡིག་ད་ལེ།